བྱས་ཙང་འདི། མི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོ་ལ་གི་གུས་ཞབས་བྱེད་ཀྱི་ཡོད། མི་མང་པོར་ཕན་གྱི་འདུག་བ། འགྲིག་པ་རེད་བ། སངས་རྒྱས་པའི་ཆོས་འདི་བཤད་ན་དེ་ནི་རིགས་པའི་གནོད་པ་ཡོད་རེད་དེ། དེ་སྐད་ཆ་སྐད་མེད་པ་བྱས་སོ་སོ་སོ་ཁམས་དང་མོས་པའི་ཁྱད་པར་ལས་རིགས་འགའ་ཤས་ལ་དེ་ཕན་གྱི་འདུག་བ། མི་ཚེ་ད་ག་དཀོན་མཆོག་གིས་བཀོད་པ་རེད། ད་དཀོན་མཆོག་གི་རྗེས་སུ་དཔེ་འབྲང་དགོས་རེད། ཨ་ནི་བྱམས་པ་དང་བརྩེ་བ་དང་བཟོད་པ་འདི་ཉམས་ལེན་བྱེད་དགོས་བྱུང་ན་འགྲིག་གི་འདུག་བ། བྱས་ཙང་ངས་ཡེ་ཤུའི་གྲོགས་པོ་ཁ་ཤས་ཀྱིས་ང་ཡེ་ཤུ་རེད་ཟེར་གི། ས་ངས་འདི་རྩ་བ་ཞིག་གི་རྒྱལ་ཁབ་མ་རེད། བྱམས་པ་དང་བརྩེ་བ་ཟེར་ང་ཚོ་ཐུན་མོང་གི་ཉམས་ལེན་བྱས་འདི་རེད། ང་ཚོ་ཐུན་མོང་གི་ཉམས་ལེན་བྱས་འདི་ཐོག་ནས་ང་ཚོ་ཆོས་གྲོགས་ཆགས་འགྲོ་གི་ཡོད་རེད། ལྟ་གྲུབ་མི་འདྲ་བ་ཟེར་དེ་ནང་པ་རང་གི་ནང་ལ་ཡིན་ནའི་ལྟ་གྲུབ་མི་འདྲ་བ་ཙག་ཏུ་ཡོད་རེད། ཤེས་སོང་། རྩ་བ་དེ་འདྲ་ཡིན་དུས་ཙང་ནས། འཇིག་རྟེན་བཀོད་པ་པོ་འདོད་མཁན་ཆོས་བརྒྱུད་ལ་ཡང་དད་པ་ཡོད། གུས་པ་ཡོད། ད་དད་པ་སོགས་རེད། གུས་པ་ཡོད། དད་པ་དང་གུས་པ་དབྱེ་བ་ཕྱེ་གི་ཡོད་ད། Respect, faith, two different thing. སོ་སོའི་ཆོས་དེ་དད་པ་དེ་སོ་སོའི་ཆོས་དེ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལ་བྱས། ཤེས་སོང་། བྱས་ཙང་བ་དེ་ངས་ཟེར་ཡ་དེ། དེ་འདྲ་བ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་པ། དངོས་གནས་དྲང་གནས་ཆོས་པ་རྣམ་དག་རེད། ཨོ་ཁོས་ནི་ང་ཡང་བསམ་པ་རྣམ་དག་ཅིག་སྐད་ཆ་དྲིས་བྱུང་། འཛམ་བུ་གླིང་འདི་ཚང་མ་ལོ། འཛམ་བུ་གླིང་གི་མི་ཚང་མ་ལོ་བཅོམ་སངས་རྒྱས་མ་ད་སངས་རྒྱས་རུ་རེད། དཀོན་མཆོག་གིས་བཀོད་པ་རེད། ད་རྟག་པ་རང་བྱུང་གི་སྐྱེས་བུ་དཀོན་མཆོག་གིས་བཀོད་པ་རེད། ད་དཀོན་མཆོག་གིས་བཀོད་པའི་མིའི་ནང་ལ་ཡང་མི་སྡུག་ཅག་མང་པོ་ཞེ་པོ་ཞིག་འདུག་དེ་ག་རེ་བྱས་ནས་དཀོན་མཆོག་གིས་བཀོད་པ་རེད་ས། ཨ་ནི་བྱེད་སྟངས་ཟེར་ཡག་སྐྱེ་མི་འདུག་བ། ཨ་ནི་ངས་འདིའི་ལན་འདི། རྩེད་མོ་རྩེ་ཅིག་རྩེད་མོ་ཡིན། ཕྱེད་ཀ་རྩེད་མོ་ཡིན། ཕྱེད་ཀ་ངོ་ཐོག་ཡིན། སྔོན་ལ་དཀོན་མཆོག་གིས་དམྱལ་བ་ཅིག་བཀོད་ཚར་རེད། ཡར་བྱས་ན་ལྷ་ཡུལ་དག་ཞིང་། མར་བྱས་ན་དམྱལ་བ་ཅིག་བཀོད་ཚར་རེད། དེ་འདྲ་ཡིན་དུས་དམྱལ་བ་འགྲོ་མཁན་ཞིག་མེད་ན་ཡང་དམྱལ་བ་བཀོད་པའི་དགོས་པ་མ་བྱུང་བ་རེད་བ། བྱས་ཙང་དམྱལ་བ་འགྲོ་མཁན་ཏོག་ཙམ་དགོས་པ་ད་བྱས་ཡིན། བྱས་ཙང་ག་མགྱོགས་འགྲོ་འདུག་ག་སངས་རྒྱས་པའི་ཆོས་ནི། འཇིག་རྟེན་བཀོད་པ་པོས་བཀོད་པ་མ་རེད། འཇིག་རྟེན་ལས་ཀྱི་དབང་གིས་སོ་སོ་སོའི་ལས་དང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཙམ་རེད་མ་གཏོགས་དེ་འཇིག་རྟེན་བཀོད་པ་པོའི་ཕྱག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ལ་ཡོད་མ་རེད། དེ་དང་དེ་འདྲ་ཡིན་དུས་ང་ཚོས་བཅོམ་ལྡན་འདས་ལ་སྐྱབས་སྟོན་པ་པོ་ཟེར་ལབ་པ་མ་གཏོགས། ང་ཚོ་སྣོད་བཅུད་ཚང་མ་ལོག་བྱེད་པ་པོ་ཟེར་གྱི་མི་འདུག་ག་སྐྱབས་སྟོན་པ་པོ་ཟེར་གྱི་འདུག་ག་དགེ་རྒན་ནང་བཞིན་འདུ་ཤེས་བྱ་རྒྱུ་རེད། ཤེས་སོང་ང་། དགེ་ཕྲུག་གི་མི་ཚེ་འདི་དགེ་རྒན་གྱིས་རོགས་བྱེད་ཡ་རེད་མ་གཏོགས་དགེ་རྒན་གྱི་ལག་པར་ཡོད་མ་རེད་པ་ད། འདི་ནང་བཞིན་བྱས་ནས་བཅོམ་ལྡན་འདས་སྐྱབས་སྟོན་པ་པོ། ད་སོ་སོ་རང་ཉིད་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སེམས་ལ་བསྒྱུར་བཅོས་གཏོང་ཡ། སེམས་ཀྱི་མ་སྐྱིད་པ་བཟོ་མཁན་གྱི་སྐྱོན་ཆ་དེ་ཡིས་དེ་གཉེན་པོ་བསྟེན་ནས་མེད་པ་བཟོ་ཡ་བྱེད་མཁན་དང་། དེ་འདྲ་ཞིག་གི་ད་ལག་ལེན་བྱེད་ཡ་དེ་ཆོས་བྱེད་པ་ཟེར་འདིར་ཟེར་གྱི་རེད། ད་དེ་འདྲ་ཡིན་དུས། ད་འགྲིག་ཡིན་ན། ད་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་སེམས་ལ་བསྒྱུར་བཅོས་བཏང་ནས་འགྲོ་ཡ་ཅིག་སེམས་ལ་བསྒྱུར་བཅོས་བཏང་ཟེར་ཡ་དེ་གླེན་པ་ཨུ་ཚུགས་བྱས་ནས་རྨོངས་དད་གླེན་པ་ཨུ་ཚུགས་མེད་པ་བྱས། རྒྱུ་མཚན་བསམ་བློ་བཏང་། རྒྱུ་མཚན་བསམ་བློ་བཏང་། ཁེ་གྱོང་གི་བསམ་བློ་བཏང་། ཉོན་མོངས་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་སྡུག་ཅག་རེད་གསུང་གི་ཟེར་ཡ་མེད་པ་བྱས། ཆགས་སྡང་གི་ཉོན་མོངས་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་འདི་སྐྱོན་རེད་གསུང་གི་ཟེར་ཡ་སྐད་ཆ་དེ་མེད་པ་བྱས། ཆགས་སྡང་སྐྱེས་ན་ག་རེ་བྱེད་འདུག་བ། ད་ཚན་རིག་པས་ཤེས་ཀྱི་འདུག་བ། གཟུགས་པོ་གནོད་ཀྱི་ཡོད་པ་དེ་ཤེས་ཀྱི་འདུག་བ། བྱམས་བརྩེ་ཡོད་ན་གཟུགས་པོ་ཕན་གྱི་ཡོད་པ་དེ་ཤེས་ཀྱི་འདུག་བ། ང་ཚོ་ཁྱིམ་ཚང་ནང་ལ་ཆ་བཞག་ནས་དངོས་གནས་གཅིག་ཁྱིམ་ཚང་འདིའི་ནང་གི་ཨ་ཕ་ཨ་མ་དང་གཅིག་ཕ་མ་སྤུ་གུ་ཚང་མ་ལོ་གཅིག་གཅིག་གི་བརྩེ་བ་ཡོད་བསྡད་པ་གཅིག་གཅིག་ལ་ཕ་གིའི་ཡིད་ཆེས་བློས་འཁེལ་བྱས་ཡོད་པ་ཡིན་ན་ཁྱིམ་ཚང་འདི་སྐྱིད་པོ་ཞེ་དྲག་ཡོད་རེད་བ། སྟོབས་ཆེན་སྐྱོ་པོ་ཞིག་ལས་མེད་ནས་སྐྱིད་པོ་ཞེ་དྲག་ཡོད་རེད། ད་ཁྱིམ་ཚང་འདིའི་ནང་ལ་བརྩེ་བ་མེད་པ། གཅིག་གཅིག་ཕྲག་དོག་གཅིག་གཅིག་འགྲན་སེམས། གཅིག་གཅིག་གིས་ནི་དོགས་པ་བྱས་བསྡད་པ་ཡིན་ན། ཁ་ལག་ཞེ་པོ་ཅིག་གི་རྒྱས་སྤྲོས་དང་དངུལ་འབེལ་པོ་ཞེ་པོ་ཅིག་ཁང་པ་རྒྱས་སྤྲོས་ཞེ་པོ་བྱས་པ་ཡིན་ནའི་སྐྱིད་པ་མེད་པ། རེད་དོ། ས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ག་རེ་ཟེར་ལབ་ན་ཨ་ད་ཅིག་མ་སྐྱིད་པ་བཟོ་མཁན་དེ་ཉུང་གཏང་དགོས་རེད། ད་མ་སྐྱིད་པ་བཟོ་མཁན་དེ་ཉུང་གཏོང་ཡག་ཟེར་མཁན་ཁོ་བློ་སྦྱངས་ནས་འགྲོ་དགོས་རེད་མ་གཏོགས་སྨན་ཟས་ནས་ཆགས་ཡོད་མ་རེད་རེད་པ། སྨོན་ལམ་བརྒྱབ་ནས་ཡོང་ཡ་ཡོད་མ་རེད། ད་བློ་སྦྱང་